དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་5་པའི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ཤེས་རབ་དགའ་ཚལ་གླིང་སློབ་གླིང་གི་སློབ་ཐོན་མཛད་སྒོ་ལ་ཆེད་ཕེབས་ཀྱིས་མཐར་ཕྱིན་སློབ་མ་ཚོ་ལ་སློབ་ཐོན་ལག་ཁྱེར་གནང་འདུག། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སློབ་མ་ཚོ་ལ་སློབ་སྦྱོང་ཚད་ལྡན་སྤྲོད་རྒྱུར་གང་ཐུབ་ཀྱིས་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་འབྲེལ། ཁོང་གིས་བོད་དོན་ཐད་ལ་གསུངས་དོན། ང་ཚོས་བོད་པའི་འཐབ་རྩོད་ལ་རྒྱལ་ཁ་ཐོབ་རྒྱུར་ཐེ་ཚོམ་མེད། གང་ལ་ཟེར་ན། ང་ཚོའི་མི་རིགས་ཀྱི་གཞི་འཇོག་ས་ནི་ནང་ཆོས་རེད། རྒྱ་ནག་གི་གཞི་འཇོག་ས་ནི་དམར་ཤོག་གི་ལྟ་གྲུབ་རེད། ནང་ཆོས་ལ་མཚོན་ན་ལོ་2500་ལྷག་གི་ལོ་རྒྱུས་ཡོད་པའི་ལྟ་གྲུབ་ཅིག་ཡིན། ནང་ཆོས་དང་དམར་ཤོག་གི་ལྟ་གྲུབ་གཉིས་བསྡུར་ཐབས་རྩ་བ་ནས་མེད་ཞེས་དང་། ཡང་ཁོང་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དམ་པ་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་དང་། འབར་མའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་གི་འཐབ་རྩོད་ལ། ཐོག་མར་རེ་བ་མེད་ཚུལ་ལྟ་བུར་བརྗོད་མཁན་བྱུང་ཡོད་པ་རེད། ཡིན་ན་ཡང་རྗེས་སུ་གྲུབ་འབྲས་ཐོན་པ་ཞིག་བྱུང་ཡོད། དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། བོད་དོན་བདེན་མཐའ་ཏན་ཏན་གསལ་གྱི་རེད་ཞེས་གསུང་བཤད་གནང་འདུག། ཟླ་འདིའི་ཚེས་13་ཉིན་གྱི་དགོང་མོ། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ལྷན་ཚོགས་ཀྱིས་ཨ་མའི་དུས་ཆེན་སྲུང་བརྩི་ཞུ་བ་དང་བསྟུན་ནས། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་བོད་ཀྱི་བུད་མེད་ཞེས་པའི་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། གངས་ཅན་བོད་ཀྱི་ཨ་མ་ཞེས་གྲགས་པའི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ལོ་ངོ་40་ལྷག་གི་རིང་ལ་བཙན་བྱོལ་ཁྲོད་བོད་ཕྲུག་ཁྱིམ་སྡེ་འཛུགས་སྐྲུན་དང་འཛིན་སྐྱོང་སྤེལ་གསུམ་ཐོག་མཛད་རྗེས་རླབས་ཆེན་བཞག་གནང་ཡོད་ཅིང་། ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གཟའ་སྤེན་པའི་དགོང་མོ་ཨ་མའི་དུས་ཆེན་སྲུང་བརྩི་དང་སྟབས་བསྟུན་ནས། ཨ་མ་རྗེ་བཙུན་པད་མ་ལགས་ཀྱི་མཛད་རྗེས་ལ་ཆེ་བསྟོད་མཚོན་ཆེད། བོད་ཀྱི་བུད་མེད་ཅེས་པའི་གཟེངས་རྟགས་དེ་འབུལ་གཏན་འཁེལ་བ་ཞིག་ཡིན་ཞེས་སྔོན་ཙམ་ལ་འདི་ལྟར་གསུངས་ཡོད། ཨ་མ་ལགས་ཀྱིས་མི་ལོ་བཅུ་ཕྲག་བཞི་ཡི་རིང་ལ་ཉམ་ཆུང་དང་དྭ་ཕྲུག་མང་པོ་ཅིག་ལ་ཐུགས་བརྩེ་བའི་ངང་ནས་ གཟེངས་རྟགས་འབུལ་བཞེས་གནང་བའི་སྐབས་སུ། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་གཟེངས་རྟགས་འདི་བོད་ཕྲུག་ཁྱིམ་སྡེའི་ཨ་མ་ཡོངས་ཀྱི་ཚབ་བྱས་ཏེ་ཞལ་བཞེས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་དེ་ང་ཡང་དཔེར་ན་གཟེངས་རྟགས་གནང་བ་དེ་ངས་བུ་ཕྲུག་ཁྱིམ་སྡེ་ད་ཨ་མ་ཡོངས་རྫོགས་ཚབ་ཞུས་བྱས་འདི་གསོལ་རས་ཞུ་གི་ཡིན། གཞན་ཡང་ཁོང་གིས་བོད་པ་རྣམས་གང་དུ་གནས་ཡོད་ཀྱང་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི་གལ་ཆེ་ཤོས་ཆགས་ཡོད་ཅེས་བཀའ་སློབ་གནང་འདུག། ད་ལོ་ལོ་སར་ནས་བཟུང་བལ་ཡུལ་དུ་རྒྱ་གར་དང་འབྲུག་ལ་དྭགས། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་ནག་སོགས་ནས་གནས་སྐོར་བ་མང་བོ་ཞིག་ཕེབས་བཞིན་ཡོད་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ལ་གཞིགས་ན། བྱ་གི་ལོ་འདི་ནི་ལོ་འཁོར་12་ཀྱི་མཚམས་སུ་འཁེལ་བའི་གནས་སྐོར་གྱི་ལོ་ཞིག་ཡིན་པས། དེང་སྐབས་བལ་ཡུལ་གྱི་ནང་པའི་གནས་ཆེན་ཁག་ཏུ་བོད་ནས་གནས་སྐོར་བ་མང་བོ་ཞིག་ཕེབས་བཞིན་ཡོད་པ་མ་ཟད། ནང་པའི་གནས་ཆེན་མཆོད་རྟེན་ཆེན་པོ་བྱ་རུང་ཁ་ཤོར་དང་སྟག་མོ་ལུས་སྦྱིན། སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ཡུལ་ལུམ་བི་ནི་ལ་སོགས་པའི་ནང་དགོན་པ་ཁག་གི་དགེ་འདུན་པ་ཚོ་ཆེད་དུ་ཕེབས་ནས་གནས་ཆེན་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་མང་བོ་ཞིག་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག། ཡིན་ན་ཡང་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་འཐུང་ཆུ་དཀོན་པའི་དཀའ་ངལ་སེལ་ཆེད་གཞུང་ལམ་གྱི་གཡས་གཡོན་དུ་ཆུ་སྦུག་འཕེན་སའི་ས་དོང་འདྲུ་བཞིན་པ་དེས་གནས་སྐོར་བ་ཚོའི་འགྲིམ་འགྲུལ་ཐོག་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག། རྒྱ་གར་བྱང་ཕྱོགས་སུ་རྟེན་གཞི་བྱས་ཡོད་པའི་གོ་པ་པུར་བོད་ཁྱིམ་སློབ་གྲྭ་ངོ་སྤྲོད་དང་། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཕྱོགས་དང་འབྲེལ་བའི་སྐོར། སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། དགོན་པ་པོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀོང་ར་རྫོང་ཁོངས་སུ་ཆགས་ཤིང་། བོད་ཀྱི་ལོ་རྒྱུས་ཀྱི་དུས་རབས་ཉག་ཕྲ་བའི་སྐབས་སུ་བོད་ནས་རྒྱ་གར་ལ་གསར་དུ་འབྱོར་བའི་ཕྲུ་གུ་རྣམས་ཀྱིས་རང་རེའི་སྐད་ཡིག་དང་རིག་གཞུང་གོམས་གཤིས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་བཟང་བོ་རྣམས་མི་ཉམས་རྒྱུན་འཛིན་དང་། དེང་དུས་ཀྱི་རིག་གསར་ཤེས་ཡོན་སྣ་མང་སློབ་སྦྱོང་བྱེད་པའི་ཆེད་དུ། སྤྱི་ལོ་1997་ལོར་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཡན་ལག་ཅིག་གི་ཚུལ་དུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེ་ཡང་སྤྱི་ལོ་2008་ལོ་ནས་རིམ་གྱིས་བོད་ཀྱི་གནས་སྟངས་དང་རྒྱ་ནག་གི་སྲིད་བྱུས་ལ་འགྱུར་ལྡོག་ཕྱིན་ཏེ། བོད་ནས་གསར་དུ་འབྱོར་བ་ཉུང་དུ་ཕྱིན་པ་ལ་བརྟེན་ནས། ད་ལྟའི་ཆར་ལ་དགོན་པ་པོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འདི་རྒྱ་བོད་འབྲུག་གསུམ་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བའི་སློབ་ཕྲུག་900་ལྷག་དང་། དགེ་ལས་165་ཙམ་ཞིག་ཡོད་པ་དང་། སྔོན་འགྲོའི་འཛིན་གྲྭ་དང་པོ་ནས་འབྱུང་རིག་སྡེ་ཚན་གྱི་འཛིན་གྲྭ་12་བར་དུ་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་པའི་མཐུན་རྐྱེན་ཆ་ཚང་ལྡན་པ་ཞིག་ཡིན་པས། ལོ་རེའི་འཛིན་གྲྭ་12་ཐོན་པའི་སློབ་མ་100་ལྷག་འབྱུང་གི་ཡོད་པ་རེད། དེ་ཡང་སྤྱི་ལོ་2016་ལོ་ནས་བཟུང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཡོངས་ཀྱི་སྔོན་འགྲོའི་འཛིན་གྲྭ་དང་པོ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་གསར་བ་ལག་བསྟར་བྱེད་པའི་འགོ་བརྩམས་ཡོད་པས། དེ་རིང་འདིར་དགོན་པ་པོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ར་ཤེས་ཡོན་སྲིད་བྱུས་གསར་བ་ལག་བསྟར་བྱེད་ཕྱོགས་དང་། དེའི་དགེ་ཕན་གྱི་སྐོར་ལ་དགོན་པ་པོ་བོད་ཁྱིམ་གྱི་སློབ་སྤྱི་ཕུན་ཚོགས་བཀྲ་ཤིས་ལགས་དང་། སྔོན་འགྲོའི་འཛིན་གྲྭ་དང་པོའི་དགེ་རྒན་དག་ལ་བཅར་འདྲི་ཞུས་པར། དེ་ལ་ཡིན་པ་ན་ད་རིམ་པས་རིམ་པས་རིམ་པས་ད་ཉེ་བའི་ཆར་ལ་སྔོན་མ་ཡིན་ན་དབྱིན་ཇི་དེ་སྔོན་འགྲོ་ནས་བསླབ་བསྡད་ཀྱི་ཡོད་རེད། སྔོན་འགྲོ། སྔོན་འགྲོ་ནས་བསླབ་སྟེ་འོ་ད་རིམ་པས་རིམ་པས་ད་ཅིག་ཤེས་ཡོན་སྲིད་བྱུས་ཆ་ཚང་བ་ཅིག་ལག་བསྟར་བཏང་ཐུབ་ཡས་དེ་ཅིག་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་རྩ་བའི་མི་ལྟ་འདོད་མེད་པ་དང་དེ་འདྲ་ད་མ་རེད། ད་ཁོ་མཐུན་རྐྱེན་དང་ཅིག་སློབ་ཕྲུག་གྲངས་འབོར་རེད། ལས་བྱེད་གྲངས་འབོར་རེད། དེ་ཚོ་ཡང་མི་འགྱུར་བ་འགྲོ་བ་དང་ཅིག་མཐུན་རྐྱེན་སྦྱར་ཡས་རེད། མི་ཆ་དེ་ཚོ་ལ་སྦྱོང་བརྡར་འགྲོ་མ་སྤྲད་པ་ཡིན་ན་ད་ཅིག་ལག་བསྟར་བསྟར་གི་ཡོད་པ་ཙམ་གྱིས་ཡོད་ལབ་བྱས་ཞེ་པོ་ཞེ་པོ་ད་ཐུགས་ཕན་གསོས་ཡས་མེད་སྐྱོ་འགྲོ་རེད་ཤག་དེ་འདྲ་སོང་ཙང་ད་རིམ་པས་རིམ་པས་ལོ་རེ་ནས་ལོ་རེ་བྱས་བྱས་སྔོན་མ་སྔོན་འགྲོ་ལ་སློབ་དབྱིན་ཇིའི་སློབ་ཁྲིད་བྱེད་དགོས་རེད། ད་ད་ལྟའི་ཆ་ལ་སྔོན་འགྲོའི་གི་ཚོད་དེ་ད་བོད་ཡིག་རྐྱང་པ་རང་རེད། ད་ག་ནང་བཞིན་2016་ལོ་ལ་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཡོད་དོ་ཅོག་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་ཆ་ཚང་བ་ཞིག་འགྲོ་ཡས་ཐུགས་ཐག་ཆོད་པ་ནང་བཞིན་2016་ལ་ལག་བསྟར་བསྟར་རེད། དེ་ནས་ཤེས་ཡོན་སྲིད་བྱུས་ཟེར་བའི་དགེ་ཕན་གྱི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས་མུ་མཐུད་དུ་གསུངས་དོན། 2016་ནས་ལག་བསྟར་འགྲོ་དུས་ད་དེ་ལག་བསྟར་འགྲོ་ཡག་མ་གཏོགས་དེའི་ཐོག་ལ་ཕྱིར་འཐེན་རྒྱག་ཡག་དང་དེའི་ཐོག་ལ་ཅིག་གོ་བསྡུར་བྱེད་ཀྱི་བསམ་ཚུལ་ག་འདྲ་འདུག་མི་འདུག་ཡག་པོ་འདུག་མི་འདུག་ཟེར་དེ་ཅིག་ང་རང་ཁས་ལེན་ཞུ་གི་མེད། ཁོ་འགྲོ་ཤག་ཤག་དང་ཨ་མ་ཡིན་ཤག་ཤག་ནུ་མ་ནུ་ཤག་ཤག་བྱས་མ་གཏོགས་དེ་མི་གི་བསམ་ཚུལ་དེ་འདྲས་འདུག་ཕ་མའི་བསམ་ཚུལ་དེ་འདྲས་སླེབས་འདུག་ལབ་བྱས་ད་དེ་ཅིག་ལྟག་ལོག་རྒྱག་ཡ་ལ་སོགས་པ་དང་དེ་འདྲས་ཡོང་གི་མ་རེད། དེ་གནང་ནས་ཅིག་ཞེ་པོ་ཞེ་པོ་དགོས་པ་ཡོད་མ་རེད་བསམ་གྱི་འདུག་དེ་ནས་སྔོན་འགྲོའི་འཛིན་གྲྭ་དང་པོའི་ནང་དུ་ཤེས་ཡོན་སྲིད་བྱུས་གསར་བ་ལག་བསྟར་བྱེད་པའི་སྐབས་སུ་དཀའ་ངལ་ཡོད་མེད་ཀྱི་སྐོར་ལ་གསུངས་དོན། བོད་ཁྱིམ་རང་ནས་ཐོན་པ་མ་ཡིན་པ་དེ་ཚོ་ཡིན་ན་དབྱིན་ཇིའི་རྨང་གཞི་ཏོག་ཙམ་ཡོད་པ་བྱས་ཡང་བོད་ཀྱི་སྐད་ཡིག་ཏོག་ཙམ་ཞན་པོ་ཡོད་མཁན་དེ་ཚོ་ལ་རྨང་གཞི་འགོ་ནས་འགོ་བཙུགས་དགོས་པ་སོང་ཙང་ཨ་ནི་ཅིག་ཕྲུ་གུ་གི་ཤེས་ཚད་དེ་རང་འབྲིང་ཐ་གསུམ་འདྲ་བོ་ཆགས་བསྡད་དུས་ཏོག་ཙམ་ཏོག་ཙམ་ཅིག་ཡར་མར་འགྲོ་གི་འདུག་མི་འདུག་སྤྱིར་བཏང་ཆ་ནས་དེ་ཙམ་གྱི་དཀའ་ངལ་ཡོད་པ་འདྲ་བོ་གང་ཡང་ཚོར་མ་སོང་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་བྱང་ཕྱོགས་དགོན་པ་པར་བོད་ཁྱིམ་སློབ་གྲྭ་ནས། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་ས་གནས་སུ་དབྱར་ཁའི་གུང་སེང་དང་བསྟུན་ནས་དགེ་རྒན་དང་ཕ་མའི་འཐུས་མི་རྣམས་ཀྱིས་སློབ་མ་ཚོ་ལ་དམིགས་བསལ་གྱི་སློབ་ཁྲིད་གནང་བཞིན་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་ཡོད་པའི་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གཉིས་ཀྱི་སློབ་ཕྲུག་ཚོའི་དབྱར་ཁའི་གུང་སེང་དང་སྟབས་བསྟུན་གནང་བྱས། བོད་པའི་དགེ་རྒན་དང་ཕ་མའི་འཐུས་མི་ཚོའི་འགན་འཁུར་འོག་ལ་ཡ། སློབ་ཕྲུག་ཚོའི་རྨང་གཞི་ཤེས་ཡོན་ཡར་རྒྱས་གཏང་ཐབས་སུ་དམིགས་བསལ་སློབ་ཁྲིད་ཞིག་གནང་འགོ་བཙུགས་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་གཉིས་ཡོད་པ་དེ་དག་གི་དབྱར་ཁའི་གུང་སེང་དང་སྟབས་བསྟུན་གནང་སྟེ། བོད་པའི་དགེ་རྒན་དང་ཕ་མའི་འཐུས་མི་རྣམ་པའི་འགན་འཁུར་རྐང་བཞེས་ཀྱི་ཐོག་སློབ་ཕྲུག་ཚོའི་རྨང་གཞི་ཤེས་ཡོན་ཡར་རྒྱས་གཏང་ཐབས་སུ་ཟླ་བ་འདིའི་ཕྱི་ཚེས་10་ནས་དབུ་འཛུགས་ཀྱིས་ཟླ་བ་གཅིག་གི་རིང་དམིགས་བསལ་སློབ་ཁྲིད་གནང་འགོ་ཚུགས་ཡོད་པ་རེད། དེ་ཡང་སྦེལ་ཀོབ་དབུས་ཉིན་སློབ་ལ་ཆ་མཚོན་པ་ཡིན་ན་སློབ་གྲྭ་དེའི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་ད་ལན་དམིགས་བསལ་སློབ་ཁྲིད་གནང་རྒྱུའི་ལས་དོན་འཆར་གཞི་ཁག་ཕུལ་བ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ངོས་བཞེས་མཐུན་འགྱུར་གནང་བའི་ཐོག་ཉིན་སློབ་དེ་བོད་དགེ་རྣམ་པ་དང་ཕ་མའི་འཐུས་མི་རྣམ་པས་མཉམ་རུབ་གནང་བའི་འོག་དམིགས་བསལ་སློབ་ཁྲིད་དེ་བཞིན་གནང་ཞུས་པའི་སྐོར་ལ། སྦེལ་ཀོབ་དབུས་ཉིན་སློབ་ཀྱི་ཕ་མའི་འཐུས་མི་བྱམས་པ་དོན་ལྡན་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ད་འདི་ང་ཚོའི་ད་ལྟ་སློབ་སྤྱི་རྒན་ཟླ་བ་བཀྲ་ཤིས་ལགས་ཀྱིས་ད་རེས་གུང་སེང་དང་བསྟུན་ནས་ཨ་ནི་ད་ལྟ་སློབ་ཁྲིད་འདི་ཨ་ནི་ཡར་ཤེས་རིག་ལ་ཡར་ཞུས་བྱས་ནས་ཨ་ནི་སྤུ་གུའི་གི་རྨང་གཞི་འདི་ཨ་ནི་ཡར་རྒྱས་བཏང་ཡག་གི་ཆེད་དུ་ཨ་ནི་རྒན་ལགས་འདུག་སེ་ཅིག་གི་བསམ་བློ་ཅིག་བཏང་བྱས་ནས་ཨ་ནི་ཡར་འདུག་སེ་ཤེས་རིག་ལ་ཡར་ཞུས་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་དམིགས་བསལ་སློབ་ཁྲིད་གནང་བཞིན་པ་འདིའི་ནང་འཛིན་རིམ་དྲུག་པ་ནས་12་བར་སློབ་མ་ཁྱོན་བསྡོམས་པས་180་ཡོད་པའི་ཐོག་ད་དུང་སློབ་གྲྭ་འདི་མ་ཡིན་པར་བོད་རིགས་སློབ་མ་གཞན་ཁག་ཅིག་མཉམ་ཞུགས་གནང་གི་ཡོད་པའི་འགྲེལ་བརྗོད་དང་འབྲེལ། སློབ་ཁྲིད་གནང་བཞིན་པ་འདིའི་ནང་གཙོ་བོ་བོད་ཡིག་དང་དབྱིན་ཇི། ཨང་རྩིས་དང་ས་ཁམས་རིག་གནས་བཅས་ཀྱི་སློབ་ཁྲིད་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། ད་ད་ལྟ་འདི་ནང་ལ་རྒྱ་གར་དགེ་རྒན་བཅས་ཡོད་མ་རེད། བོད་པའི་དགེ་རྒན་སློབ་སྤྱི་རྒན་ཟླ་བ་བཀྲ་ཤིས་ལགས་བརྩིས་ནས་བོད་པའི་དགེ་རྒན་བཞི་ཡོད་རེད། བོད་ཡིག་རྒན་ལགས། དབྱིན་ཇིའི་རྒན་ལགས། ད་ག་ནང་བཞིན་ད་ལྟ་ཇོ་གྷ་ར་ཕིའི་རྒན་ལགས་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་CEP་སློབ་གྲྭའི་ནང་དུ་དེ་སྔ་ཕྱི་ལོ་1994་ཙམ་ཞིག་ནས་བཟུང་ཕ་མའི་འཐུས་མི་རྣམ་པའི་རེ་འདུན་དང་འདས་པའི་མི་ལོ་15་ལྷག་ཙམ་གྱི་རིང་CEP་སློབ་གྲྭའི་ཚན་རིག་དགེ་རྒན་ཆོས་འཕེལ་ལགས་ནས་སློབ་གྲྭའི་གུང་སེང་སྐབས་སུ་འཛིན་རིམ་དགུ་པ་དང་10་པའི་སློབ་མ་རྣམས་ལ་ཚན་རིག་སློབ་ཁྲིད་གནང་བཞིན་ཡོད་ཀྱང་། ད་ལོ་དམིགས་བསལ་གྱིས་སློབ་གྲྭའི་བོད་ཡིག་དགེ་རྒན་རྣམ་པ་དང་དེ་བཞིན་ཕ་མའི་འཐུས་མི་རྣམ་པས་གྲོས་བསྡུར་ཐག་གཅོད་བྱུང་བ་གཞིར་བཟུང་གིས་ད་ལོ་ཟླ་བ་འདིའི་ཕྱི་ཚེས་10་ནས་དབུ་འཛུགས་ཀྱིས་འཛིན་རིམ་དྲུག་པ་ནས་10་པ་བར་དམིགས་བསལ་སློབ་ཁྲིད་གནང་བཞིན་པའི་སྐོར་ལ། སློབ་གྲྭ་དེའི་ཤེས་ཡོན་ཡར་རྒྱས་སྤྱི་དང་ལྷག་པར་དུ་སྒྲིག་འཛུགས་ཐོག་འགན་འཁུར་བཞེས་མཁན་ཚན་རིག་དགེ་རྒན་ཆོས་འཕེལ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལོ་དམིགས་བསལ་གྱིས་ད་ང་ཚོ་འཛིན་གྲྭ་དྲུག་པ་ནས་བྱས་ནས་འགོ་བཙུགས་ནས་དྲུག་པ་བདུན་པ་བརྒྱད་པ་དེ་གའི་ཡང་མཉམ་དུ་ཨ་ནི་སློབ་ཕྲུག་རྒན་པ་མཉམ་དུ་ལ་ཨ་ནི་ཅིག་སློབ་ཁྲིད་ཅིག་བྱེད་ཐུབ་ན་ དམིགས་བསལ་གྱི་ཕན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ནས། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་དམིགས་བསལ་སློབ་ཁྲིད་གནང་བཞིན་པ་འདིའི་ནང་སློབ་ཕྲུག་ཁྱོན་བསྡོམས་པས་110་ཡོད་པ་རྣམས་ལ་དབྱིན་ཇི་དང་བོད་ཀྱི་བརྡ་སྤྲོད་རིག་གནས་དང་རིགས་ལམ། དེ་བཞིན་ཨང་རྩིས་དང་ཚན་རིག་བཅས་ཀྱི་སློབ་ཁྲིད་གནང་བཞིན་པ་མ་ཟད། དེ་ལྟ་བུ་སློབ་ཁྲིད་གནང་བཞིན་པ་དེར་སློབ་ཕྲུག་རྣམས་ལ་ཕན་ཐོགས་ཆེན་པོ་ཡོད་པ་ངོ་སྤྲོད་གནང་བྱུང་། དེ་མིན་བདེ་སྐྱིད་སླར་གསོའི་སི་པི་སློབ་གྲྭའི་སློབ་ཕྲུག་རྣམས་ལ་སློབ་གྲྭའི་ཁོར་ཡུག་གཙང་བཟོས་མཚོན་པའི་ལས་རིགས་ཁག་ལ་སྦྱོང་བརྡར་གནང་བཞིན་པ་རེད་འདུག་སྦེལ་ཀོབ་སི་པི་སློབ་གྲྭའི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་ལྷན་ཚོགས་དེ་པེ་ཅིན་དུ་ཚོགས་ཡོད་པ་རེད། ལྷན་ཚོགས་དེའི་ཐོག་ར་ཤི་ཡ་གི་སྲིད་འཛིན་དང་ཧྥི་ལི་པིན་གྱི་སྲིད་འཛིན་སོགས་རྒྱལ་སྤྱིའི་ཡུལ་གྲུ་ཁག་གི་དཔོན་རིགས་དང་སྐུ་ཚབ་རྣམས་མཉམ་ཞུགས་བྱས་ཡོད་ཅིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་དེ་ནི་རྒྱ་ནག་གིས་སྣེ་ཁྲིད་པའི་འབྲེལ་ཡོད་རྒྱལ་ཁབ་ཚང་མ་དཔལ་འབྱོར་གྱི་ཁེ་ཕན་ཡོད་པའི་ལས་གཞི་ཞིག་ཡིན་པ་ལས། རྒྱ་ནག་གི་འཐབ་ཇུས་མིན་ལུགས་ནན་བརྗོད་བྱས་འདུག་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཞེས་པའི་འཛུགས་སྐྲུན་གྱི་ལས་འཆར་ལ་བལ་ཡུལ་གཞུང་གིས་མོས་མཐུན་མིང་རྟགས་བཀོད་འདུག་ལ། ལས་འཆར་དེའི་ནང་རྒྱ་ནག་གཞུང་གིས་མ་རྩ་ཕོན་ཆེན་བཏང་ནས་བོད་ཀྱི་རྒྱལ་ས་ལྷ་ས་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་ལྕགས་ལམ་བཟོ་སྐྲུན་བྱེད་རྒྱུ་ཡང་ཚུད་ཡོད་པ་རེད། རྒྱ་ནག་གཞུང་གིས་བཏོན་པའི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་འཆར་འདི་རྒྱལ་ཁབ་65་ཙམ་དང་འཛམ་གླིང་གི་མི་འབོར་བརྒྱ་ཆའི་60་ཙམ་དང་འབྲེལ་བ་ཆགས་ཀྱི་ཡོད་པ་རེད་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཨ་མི་རི་ཀ་དང་པོ་ཞེས་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐབས་དང་བསྟུན་ནས། རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་ལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་124་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ། ཡོ་རོབ་སོགས་སུ་འབྲེལ་ལམ་འཛུགས་ཐབས་ཀྱིས། རྒྱ་ནག་གིས་རྒྱལ་སྤྱིའི་དབུ་ཁྲིད་ཀྱི་དམིགས་ཡུལ་འགྲུབ་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་དགོས་ངེས་ཅན་གྱི་ཆ་རྐྱེན་མཐུན་པའི་འོག་ཨ་རི་དང་ཐད་ཀར་གྲོས་མོལ་བྱ་རྒྱུའི་འདུན་པ་ཡོད་ལུགས་བརྗོད་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། བྱང་ཀོ་རི་ཡའི་ཕྱི་འབྲེལ་ལས་ཁང་གི་ཨ་རིའི་ལས་དོན་ལྷན་ཁང་གི་འགན་འཛིན་ཆོ་སུང་ཧུའེ་ཟེར་བས། ནོར་ཝེ་རྒྱལ་ཁབ་ནས་ཕྱིར་བྱང་ཀོ་རི་ཡར་ལོག་པའི་ལམ་བར་པེ་ཅིན་དུ་གསར་འགོད་པས་བྱང་ཀོ་རི་ཡ་གཞུང་གིས་ཨ་རིའི་གཞུང་གསར་བ་དང་གྲོས་མོལ་བྱེད་སྲིད་མིན་སྐོར་གྱི་དྲི་བར་ལན་འདེབས་སྐབས་སུ། གལ་སྲིད་དགོས་ངེས་ཀྱི་ཆ་རྐྱེན་ཚང་ཚེ། ང་ཚོར་ཨ་རི་དང་གྲོས་མོལ་ཐད་ཀར་བྱ་རྒྱུའི་འདུན་པ་ཡོད་ཅེས་ལན་བཏབ་ཡོད་པ་དང་། དེ་བཞིན་ལྷོ་ཀོ་རི་ཡའི་གསར་དུ་བདམས་པའི་སྲིད་འཛིན་མུན་ཇེ་ཨིན་གཞུང་དང་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་མེད་སྐད་ཆ་དྲིས་དུས། བྱང་ཀོ་རི་ཡའི་དཔོན་རིགས་དེས་ང་ཚོས་ཁོང་གི་བྱ་སྤྱོད་ལ་ལྟ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཌི་ཁྲམ་ཕུ་མཆོག་གིས་ཕྱི་ཟླ་4་པའི་ནང་གསར་འགོད་པར་བྱང་ཀོ་རི་ཡ་དང་དྲག་པོའི་གདོང་ཐུག་ཡོང་སྲིད་ཅིང་། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་གནད་དོན་ཐད་དྲག་ཤུགས་ལས་ཕྱི་འབྲེལ་གྱི་གྲོས་མོལ་ལམ་ནས་ཐག་གཅོད་བྱ་རྒྱུའི་རེ་འདུན་ཆེ་བ་གནང་གི་ཡོད་ཚུལ་གསུངས་ཡོད་པ་རེད། ཡང་ཕྱི་སྲིད་ལས་ཁང་གི་ཨ་རིའི་ལས་དོན་ལྷན་ཁང་གི་འགན་འཛིན་ཆོ་སོན་ཧེ་ནོར་ཝེ་དུ་ཕེབས་པའི་སྐབས་སུ། ཨ་རིའི་དཔོན་རིགས་གསར་བ་ཞིག་ཡང་གྲོས་མོལ་སྐབས་མཉམ་ཞུགས་གནང་ཡོད་པ་དང་། གྲོས་མོལ་ལྷན་ཚོགས་དེའི་རིགས་ད་ཐེངས་ཐོག་མ་ཡིན་པའི་སྐོར་བཀོད་འདུག་བྱང་ཀོ་རི་ཡས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྐྱོན་བརྗོད་དང་གནོན་ཤུགས་ལ་མ་བལྟོས་པར། ད་བར་དུ་རྡུལ་ཕྲན་གྱི་གོ་མཚོན་ཚོད་ལྟ་ཐེངས་ལྔ་ཙམ་ལ་བྱས་ཡོད་པ་རེད། བྱང་ཀོ་རི་ཡས་ཨ་རི་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་བསྟན་ནས་ཉིན་གཅིག་གི་རྗེས་ཏེ། ཚེས་14་ཉིན་ཀི་ལོ་མི་ཊར་700་གི་རིང་ཚད་ལ་འཕུར་སྐྱོད་ཐུབ་པའི་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་ནས་ཉི་ཧོང་གི་མཚོ་ཐོག་ཏུ་ལྷུང་ཡོད་འདུག་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདའ་སླར་ཡང་ཚོད་ལྟ་བྱས་པའི་གནས་ཚུལ་ཐོན་མ་ཐག་ལྷོ་ཀོ་རི་ཡའི་གསར་དུ་འདེམས་ཐོན་བྱུང་བའི་སྲིད་འཛིན་མུན་ཇེ་ཨིན་གྱིས། བྱང་ཀོ་རི་ཡས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ལ་ཚབས་ཆེའི་བྱ་སྤྱོད་སྤེལ་བར་ཁ་རྡུང་དྲག་པོ་གཏོང་རྒྱུ་ཡིན་ཞེས་གསུངས་པ་དང་མཉམ་དུ། བྱང་ཀོ་རི་ཡ་གི་ཕྱོགས་ནས་བྱ་སྤྱོད་དེ་རིགས་ལ་འགྱུར་བ་བཏང་བ་ཡིན་ན། གཞི་ནས་གྲོས་མོལ་གྱི་ལམ་དུ་བསྐྱོད་ཐུབ་རྒྱུ་ཡིན་པའི་སྐོར་གསུངས་འདུག་ཡང་ཨ་རིའི་སྲིད་འཛིན་ལས་ཁུངས་ཀྱིས་གནད་དོན་འདིའི་ཐད་ལ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། བྱང་ཀོ་རི་ཡ་གིས་རྒྱལ་སྤྱིའི་ཐོག་གི་སྐྱོན་བརྗོད་དང་གནོན་ཤུགས་ལ་མ་བལྟོས་པར། སླར་ཡང་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་ཡོད་པས། རྒྱལ་སྤྱིའི་ཐོག་ནས་བྱང་ཀོ་རི་ཡ་ལ་ཉེས་ཆད་ཚབས་ཆེན་གཏོང་རྒྱུའི་དུས་ལ་སླེབས་ཡོད་པ་རེད་ཟེར་གྱི་འདུག་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། བྱང་ཀོ་རི་ཡས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཐག་གཅོད་ཁག་ལ་རྒྱབ་འགལ་གྱི་བྱ་སྤྱོད་སྤེལ་བར་ངོ་རྒོལ་ཡོད་ལུགས་བརྗོད་པ་དང་དུས་མཚུངས་སུ། ཕྱོགས་ཚང་མས་མངའ་ཁུལ་གྱི་གནས་སྟངས་ཛ་དྲག་ཏུ་མི་འགྲོ་རྒྱུར་བཟོད་སྒོམ་བྱེད་དགོས་པའི་སྐུལ་མ་བྱས་འདུག་དེ་རིང་གི་གསར་འགྱུར་དང་ས་གནས་ནས་བཏང་བའི་གནས་ཚུལ་ཞུས་ཟིན་པ་ཡིན། ད་བདེ་མོ་བྱོས།